ཨོ་ཡ། འཛིན་གྲྭ་12ནང་གི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་སློབ་ཚན་འདི་21པ་དེ་འགྲོ་རེད་བ། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤང་མ་བྱ་སྲིད་ལམ་ལས་ཡིན། རེད་བ། དེ་ག་ཐོག་ཁ་སང་འགྲོ་ཚར་བ་བྱས། ད་བཅའ་སྒྲིག་རུ་ཅིག་ཞུ་བ་ཡིན་ན། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ་ལབ་སོང་། འདོད་ཆགས་ལབ་ཡ་ཅིག་ཡོད་རེད་བ། ཆགས་པ་ལབ་ཡ་ཅིག་ག་འདྲ་ཅིག་ཡོད་རེད་ལབ་ན། ལན་ཚྭ་གི་ཆུ་དང་འདྲ་བོ་ཡོད་རེད་ལབ། ལན་ཚྭ་གི་ཆུ་ལབ་ན། རྒྱ་མཚོ་གི་ཚྭ། རྒྱ་མཚོ་གི་ཚྭ་ཡོད་བ། ཚྭ་འོ་དེ་ཚྭ། ལན་ཚྭ་ལབ་ན་རྒྱ་མཚོ་གི་ཚྭ། འོ་དེ་རྒྱ་མཚོ་གི་ཆུ་དེ་ག་ཚོད་མང་པོ་བཏུང་བ་ན་ཅིག་ཁ་སྐོམ་པ་དེ་སེལ་ཡ་ཚབ་ལ་ཁ་དེ་མང་རུ་མང་རུ་སྐོམ་གྱི་འདུག་བ་ལབ། འོ་དེ་འདྲ་དེ་འདྲ་བོ་འདྲ་རྐྱང་རེད་ད་ལབ། ག་རེ་འདྲ་བོ་འདྲ་རྐྱང་རེད། འདོད་ཆགས་ལབ་ཡ་དེ། ཁྱོད་རང་གི་འདོད་ཆགས་ལབ་ཡ་དེ་ག་ཚོད་ཀྱི་བེད་སྤྱོད་མང་པོ་བཏང་བ་ཡིན་ན་དེ་ཡི་རེད་བ། ག་རེ་བྱེད་རེད་ལབ་ན། འདོད་ཆགས་དེ་ཆེ་རུ་ཆེ་རུ་འགྲོ་ཡ་མ་གཏོགས་འདོད་ཆགས་དེ་ཆུང་རུ་ཆུང་རུ་འགྲོ་གི་མ་རེད་ལབ་ཡོད་རེད་བ། ཇི་ཙམ་སྤྱད་ཀྱང་ལབ་དུས་སུ་ག་ཚོད་ཀྱི་བེད་སྤྱོད་བཏང་བ་ཡིན་ན་རེད་བ། སྲེད་པ་འཕེལ་བར་འགྱུར། སྲེད་པ་ལབ་ན་འདོད་ཆགས་ཅིག་འདོད་ཆགས་ཀྱི་མིང་གཞན་པ་རེད་བ། ཡིན་ཡང་འདོད་ཆགས་རང་ལ་ལབ་ཡོད་རེད་བ། ཆགས་པ་རང་ལ་ལབ་ཡོད། འོ་འདི་གི་སྲེད་པ་དེ་ག་རེ་འཕེལ་བར་འགྱུར། སྲེད་པ་དེ་ག་རེ་མང་རུ་མང་རུ་མང་རུ་འགྲོ་གི་རེད་ཟེར་བ། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས་རེད་བ། ད་ག་བ་གང་ལ་ཞེན་ཆགས་ལབ་དུས་སུ་ཁྱོད་ག་འདི་ལ། ཅ་ལག་དངོས་པོ་མི་སེམས་ཅན་ག་བ་ལ་ཁྱོད་ཀྱི་ཆགས་པ་སྐྱེ་གི་འདུག་ན། ཞེན་ཆགས་ལབ་ན་ཆགས་པ་སྐྱེ་གི་འདུག་ན། སྐྱེ་བའི་དངོས་པོ་རྣམས། སྐྱེ་བའི་དངོས་པོ་དེ་ཚོ་ཅ་ལག་དང་མི་དེ་ཚོ་སྲོག་ཆགས་སེམས་ཅན་ག་རེ་ཡིན་ན་ཡང་། དངོས་པོ་ག་རེ་ཡིན་ན་ཡང་ཅ་ལག་དེ་ཚོ་ལ། འཕྲལ་ལ་སྤོང་བར་བྱ་ཟེར་ལབ་ནས། འཕྲལ་ལ་སྤོང་བར་བྱ་ཟེར་དེ་མ་ཐག་ལམ་སང་། ལམ་སང་སྤོང་དགོས་རེད། ད་ལམ་སང་སྤང་བར་བྱེད་དགོས་རེད། ད་དེ་ལོངས་སུ་སྤྱོད་ཡ་ཡོད་མ་རེད། ད་ལོངས་སུ་སྤྱོད་པ་ཡིན་ན་འདོད་ཆགས་དེ་ཇེ་མང་ཇེ་ཆེ་རུ་ཇེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་མ་གཏོགས་ཆུང་རུ་ཆུང་རུ་འགྲོ་གི་མ་རེད་ལབ་པ་རེད་པ། འོ་དེ་ཞིག་པོར་བཤད་ད། འདོད་ཆགས་སྤོང་ཡ་སྐོར་རེད། ཨོ་ཙོ། འོ་དེ་ཁ་སང་འོ་དེ་འགྲོ་ཚར་བ་བྱས། ད་དེ་རིང་འདིར། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་གྱི་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། རེད་བ། ཇི་ལྟར་སྣང་བ་ལབ་དུས་ཙམ་པ་ལ། ག་འདྲས་ཅིག་ཁྱོད་རང་གི་ཨི་མེ་ཇིན། ཨི་མེ་ཇིན་ལབ་པ་བིའུ། ཁྱོད་རང་གི་མིག་གིས་ཅིག་མཐོང་བསྡད་ཡོད་རེད་བ། མིག་གི་མདུན་ལ་ཁྱོད་རང་གིས་ག་རེ་ག་རེ་མཐོང་གི་འདུག་རེད་བ། འོ་དེ་ཚོ་ཚང་མ་ལ་ཇི་ལྟར་སྣང་བ་རེད་བ། ཁྱོད་རང་གི་མིག་གི་མདུན་ལ་ག་རེ་མཐོང་བསྡད་ཡོད་དེ་ཚོ་ཚང་མ་ལ་དེ་དག་རང་གི་སེམས། སོ་སོ་གི་སེམས་པ་ནང་ལོགས་ལ་འོ་དེ་རེད་བསམ་གྱི་འདུག་བ་ལབ་རེད། རེད་བ། ཁྱོད་རང་གི་མིག་གི་མདུན་ལ་ཁྱོད་རང་མོག་ཅིག་མཐོང་བ་ཡིན་ན། འོ་འདི་མོག་རེད་བསམ་ཡ་ཅིག་སྨྱུ་གུ་ཅིག་མཐོང་བ་ཡིན་ན། འོ་འདི་སྨྱུ་གུ་རེད་བསམ་ཡ་ཅིག་རེད་བ། སྨྱུ་གུ་རེད་བསམ་ཡ་ཅིག་ཨ་ནི་དེབ་ཅིག་མཐོང་ན། འོ་འདི་དེབ་རེད་བསམ་ཡ་ཅིག་རེད་བ། སེམས་པ་ནང་ལ་བསམ་གྱི་འདུག་འོ་འདི་དེབ་རེད་བསམ་གྱི་འདུག་ཁྱོད་རང་གི་མིག་གིས་མཐོང་བ་དང་འོ་འདི་དེབ་རེད། རེད་བ། ཨ་ནི་ག་རེ་འདི་ག་རེ། འོ་འདི་ཤོག་གུ་རེད་ཟེར་བ། ཊོ་ལེ་པེ་པར་རེད། དེ་འདྲ་ལ་ཅིག་སེམས་པ་ནང་ལ་ལམ་སང་ཅིག་སླེབས་ཀྱི་འདུག་འོ་འདི་ཊོ་ལེ་པེ་པར་རེད། འདི་དེབ་རེད། འདི་སྨྱུ་གུ་རེད། འདི་མག་རེད་ལ། རེད་བ། ཇ་ཕོར་རེད་ལ། ཕོར་པ་རེད་ལ། འདི་ཅིག་སེམས་པ་ནང་ལ་ལམ་སང་ཅིག་སླེབས་ཀྱི་འདུག་བ་ལ། རང་གི་སེམས་སུ་སེམས་པ་ནང་ཅིག་བསམ་གྱི་འདུག་བ་ལ། ཇི་ལྟར་སྣང་བ། ག་རེ་མཐོང་བ་དེ། རེད་བ། ཇི་ལྟར་སྣང་བ་ལབ་ན་ག་རེ་མཐོང་བ་དེ། དེ་ག་རང་སོ་སོ་གི་སེམས་པ་ནང་ལ་འོ་འདི་འདི་རེད་ཤག་འདི་འདི་འདི་རེད་ཤག་འདི་འདི་རེད་ཤག་ལབ་ནས་ཅིག་སེམས་པ་ནང་ལ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་བ་ལ། བསམ་གྱི་འདུག་བ་ལ། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། སེམས་ཉིད་གདོད་ནས། འོ་འདི་སེམས་པ་ཅིག་འདུག་བ་ལ། བསམ་དེ་སེམས་པ་ཅིག་འདུག་བ་ལ། གདོད་ནས་སྤྲོས་པའི་ལབ་དུས་ཙམ་པ་ལ་སྔོན་མ་ནས། ས་སྔོན་མ། ད་ཨེན་ཤེན་ཊའིམ་ནས་རེད་བ། ས་སྔོན་མ་སྔོན་མ་ཁྱོད་རང་མི་རབས་ནས་མི་རབས། མི་རབས་ནས་མི་རབས། ཁྱོད་རང་སྤོ་བོ་གི་སྤོ་བོ། སྤོ་བོ་སྤོ་བ་གི་སྤོ་བ་ཚང་མ་གི་རེད་བ། དེ་འདྲ་རང་བསམ་ནས་རེད་བ། སྤྲོས་པའི་ལབ་དུས་ཙམ་པ་ལ་དེ་ག་རང་ལ་འཛིན་དེ་ནས། འོ་དེ་ག་རང་ལ་ཟིན་དེ་ནས། དེ་ག་རང་ཅ་ལག་དེ་རེད་བསམ་བསྡད་ཡོད་རེད་བ། འོ་དེ་གི་མཐའ་དང་བྲལ། འོ་དེ་ཉིད་ཀྱི་མཐའ་དང་ཕར་ཁ་ཁ་ཕྱེ་ཞོར་ལ་ཁ་དེ་ནི་ཐར་དགོས་རེད་ད་ལབ་པ་ད་རེད་བ། ཅིག་འཛིན་པ་ཅིག་འདུག་བ། འདི་འདི་རེད། འདི་འདི་རེད་ལ་འཛིན་པ་ཅིག་འདུག་བ། འཛིན་པ་ལབ་ན། ག་རེ་དངོས་པོ་མཐོང་བ་དེ་འོ་དེ་དངོས་གནས་རེད་བསམ་པའི་བསམ་བློ་ཞིག་འདུག་བ་ལ་རེད་བ། འོ་དེ་བསམ་བློ་དེ་ག་རེ། མཐའ་དང་བྲལ། འོ་དེ་ཚོ་གི་མཐའ་དང་ཕར་ཁ་ཁ་ཆགས་དགོས་རེད་ད་ལབ། མཐའ་དང་ལ་བསམ་པ་ལ་ཨེན་ཌི་ལབ་ར། ཨེཇ་ཨེཇ་ལབ་ར། ཨེཇ་ར། ཨན་ཏིམ་ཨན་ཏིམ་ལབ་ར། ཧིན་དི་དུ་ན་ཨན་ཏིམ་ལབ་ར། འོ་དེ་ནི་ཨན་ཏིམ་དང་ཁ་ཆགས་དགོས་རེད། ཁ་ཁ་ཆགས་དགོས་རེད་ད་ལབ། མཐའ་དང་བྲལ་དགོས་རེད། ར། མཐའ་དང་བྲལ་དགོས་རེད་ལབ་དུས་ཙམ་པ་ལ། ཁྱོད་རང་གིས་སྔོན་མ་ནས་དེ་ག་རང་བསམ་བསྡད་དགོས་རེད། མིག་གིས་ག་རེ་མཐོང་བ་དེ་འོ་དེ་བདེན་པ་རེད་བསམ་བསྡད་ཡ་ཅིག་འདུག་ལ། དེ་སྔོན་མ་མི་རབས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 ་ནས་དེ་འདྲ་རང་བསམ་ནས་སླེབས་བསྡད་ཡོད་རེད་ལ། རེད་བ། དེ་འདྲ་ཡིན་དུས་ཙམ་པ་འོ་དེ་དངོས་གནས་བསམ་བསྡད་ཡ་ཅིག་འདུག་འོ་དེ་ཚོ་གི་མཐའ་དང་བྲལ། འདི་དེ་ཚོ་ཁ་ཁ་ཆགས་དགོས་རེད་ལ། ད་འདི་དངོས་གནས་འཛིན་པ་དེ་འཛིན་པ་བསམ་བློ་བཏང་ཡ་དངོས་གནས་རེད་བསམ་ཡ་ཡོད་མ་རེད་ལ། འོ་ན་རེད་བ། དེ་ཉིད་ཤེས་ནས་གཟུང་འཛིན་གྱི་མཚན་མ་རྣམས་ལ། དེ་ཉིད་ཤེས་ནས་ལབ་དུས་ཙམ་པ་འོ་དེ་ལོག་ད། འདི་ཧ་གོ་བར་བྱས་ནས་ལ། དེ་ཉིད་ལབ་དུས་ཙམ་པ་འདི་རེད་བ། ད་ལྟ་དངོས་པོ་མཐོང་བསྡད་དེ་བདེན་པ་རེད་བསམ་བསྡད་ཀྱི་བསམ་བློ་བརྗོད་རེད་བ། འོ་དེ་ཤེས་ནས་ལབ་དུས་ཙམ་པ་ཧ་གོ་ནས་ལ། ག་རེ་ཧ་གོ་ནས། གཟུང་བ་དང་འཛིན་པ་མཚན་མ་རྣམས། གཟུང་བ་ལབ་དུས་ཙམ་པ་ལ། སོ་སོ་གི་སེམས་པ་ནང་ལོགས་ལ་ཅིག་འཛིན་ཏེ། ཅིག་འདི་རེད་བསམ་ཡ་གི་བསམ་བློ་ཅིག་འཛིན་པ་ལབ་དུས་ཙམ་པ་ལ། སྤྱིར་བཏང་ནས་གཟུང་བ་དང་འཛིན་པ་ལབ་ན་དོན་དག་གཅིག་པ་འགྲོ་རེད་ར། དོན་དག་གཅིག་པ་འགྲོ་རེད། ཡིན་ནའི་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད། འཛིན་པ་ལབ་དུས་ཙམ་པ་ལ་ང་ཚོ་གི་བསམ་བློ་གི་འདི་ནང་ལོགས་ལ་འདི་རེད་བསམ་ཡ་ཅིག་འདུག་བ། འདི་ཕོར་པ་རེད་བསམ་ཡ་ཅིག་འདུག་བ། འོ་འདི་ལ་འཛིན་པ་ལབ་འདུག་བ། གཟུང་བ་ལབ་དུས་ཙམ་པ་སྤྱིར་བཏང་ནས་གྷི་རེབ་བྱེད་པ་རེད་བ། ང་ཚོ་ཅ་ལག་ཅིག་ཟིན་པ་རེད་བ། འོ་དེ་འདྲ་རེད་བསམ་བློ་ཞིག་སླེབས་ཀྱི་འདུག་བ། ད་འདི་གཟུང་བ་དང་འཛིན་པ་ལབ་དུས་ད་འདི་གཅིག་ག་རེ་ལབ་ན་མིག་གིས་མཐོང་བ་དང་འདི་འདི་རེད་འདུག་བ་བསམ་ཡ་བྱས་རེད་བ། འདི་འདི་རེད་འདུག་བ་བསམ་ཡ་བྱས་རེད་བ། འདི་ཕོར་པ་རེད་བསམ་ཡ་བྱས་རེད་བ། གཅིག་བྱས། འདི་ཨ་ནི་འཛིན་པ་རེད། འདི་ག་རེ་འདི་ཡིན་ཤག་ཤག་འདི་ཕོར་པ་ཡིན་ཤག་ཤག་འདི་གྷ་རན་ཊི་བརྩི་ཡ་བྱས། འདི་ཕོར་པ་རེད་ལབ་ཡ་བྱས། འདི་ལྷག་བསམ་བློ་མ་བཏང་ཡ་བྱས། འདི་ཕོར་པ་དེ་བརྟག་དཔྱད་མ་བྱེད་བྱས། འདི་ཕོར་པ་རེད་འདུག་རེད་མི་འདུག་ལ་བརྟག་དཔྱད་ཅིག་མ་བྱེད། འཛིན་པ་ལ་འདི་ཡིན་ཤག་ཤག་གྷ་རན་ཊི་འདྲ་བོ་བྱས། འདི་ལ་གཟུང་བ་འདི་ག་རེ་ལབ་ན། འདི་ག་རེ་འདི་སྨྱུ་གུ་རེད་འདུག་བསམ་ཡ་བྱས། འདི་འོ་དེ་སྨྱུ་གུ་རེད་འདུག་བསམ་ཡ་བྱས། ཨ་ནི་འཛིན་པ་འདི་ག་རེ་འདི་སྨྱུ་གུ་ཡིན་ཤག་ཤག་རེད་ལབ་ཡ་བྱས། འདི་གྷ་རན་ཊི་སྨྱུ་གུ་རང་རེད་ལབ་ཡ་བསམ་བློ་བྱས། འདི་གྷ་རན་ཊི་འཛིན་པ་འདི་ཤུགས་ཆེ་རེད་བྱས། ལགས་སོ། འོ་འདི་གི་ཚད་མ་རྣམས་ལ། ཚད་མ་རྣམས་ལ་བསམ་པ་ལ་ད། ཁ་ལོ་ད། རྒྱུ་མཚན་འདྲ་བོ་ཅིག་ད། རྒྱུ་མཚན་འདྲ་བོ་ཅིག་ར། རི་ཟན་འདྲ་བོ་ཅིག་འོ་དེ་ཚོ་ནང་ལ། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། གཟུང་བ་དང་འཛིན་པ་གི་རྒྱུ་མཚན་ཅིག་འདུག་ཨ་ལ། ཁྱོད་རང་གི་མིག་གིས་མཐོང་བསྡད་ཀྱི་འདི་ཕོར་པ་རེད། འདི་མོག་རེད། འདི་སྨྱུ་གུ་རེད་བསམ་བསྡད་ཀྱི་ཁྱོད་རང་གི་རྒྱུ་མཚན་ཅིག་བསམ་བློ་ཞིག་གཏོང་། མིག་གིས་མཐོང་བ་ཙམ་གྱིས་འདི་རེད་བསམ་ཡས་ཀྱི་རྒྱུ་མཚན་ཅིག་འདུག་ཨ་ལ། བསམ་བློ་ཅིག་འདུག་ཨ་ལ། འོ་འདི་ག་རེ་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། སེམས་པ་ནང་ལོགས་ལ་མ་འཁྱེར་ཨ། སེམས་པ་ནང་ལོགས་ལ་དེ་འདྲ་མ་བཞག་ཨ། རེད་བ། འོ་དེ་འདྲ་བྱས་པ་ན་རྒྱལ་སྲས་ལག་ལེན་ཆགས་ཀྱི་ཡོད་རེད་ལབ་པ། མདོར་ན་ག་རེ་ལབ་དགོས་ལབ་ན་ཁྱོད་རང་གིས་མཐོང་བསྡད་དངོས་པོ་ཚང་མ་བདེན་པ་མ་བརྩི་ལབ་དགོས་ད། རེད་བ། ང་ཚོ་མིག་གིས་མཐོང་བསྡད་དང་ཨམ་ཅོག་གིས་གོ་ཡ་དང་གཅིག་འདུག་ཨ། ང་ཚོ་ཕྱི་ལོགས་ནས་ཨམ་ཅོག་གིས་གོ་བ་དང་འོ་དེ་ཅི་ཅི་མ་མ་ཉེ་ཉེ་རེད། ཅིག་དེ་ཕྱི་སོང་དང་ལབ་ལམ་སང་བརྟག་དཔྱད་བྱས་མ་བྱས་ན་ཁོ་ལ་སྐྱོན་བཙུགས་བསྡད་ཀྱི་འདུག་ཨ། ཁོས་ཆོས་དེ་འདྲ་བྱས་ཡིན་པ་ཉེ་ཉེ་བརྟག་དཔྱད་བྱས་བྱེད་དགོས་མ་རེད་བ། དོན་དངོས་དེ་ལ་གནས་ཚུལ་ག་རེ་ཆགས་འདུག་ཧ་ཡང་གོ་དགོས་མ་རེད་བ། ཧ་མ་གོ་དུས་ཙམ་པ་ལ་ནི་ཅིག་ལམ་སང་ཨམ་ཅོག་གིས་གོ་བ་དང་མིག་གིས་མཐོང་བ་དང་དེ་རང་རེད་ལབ་ནས་རེད་བ། ཅིག་ག་རེ་རེད། དཔྱད་པ་བྱེད་ཤེས། དཔྱད་པ་བྱས་མ་བྱས་ནས་བརྟག་དཔྱད་བྱས་མ་བྱས་ནས་ག་རེ་རེད། བདེན་པ་དེ་ག་རང་བརྩི། བདེན་པ་རང་བརྩི་ཤེས་ཡ་རེད་བ། འོ་དེ་འདྲ་མ་བྱེད་ལབ་པ་རེད། ཡིད་ལ་མི་བྱེད། སེམས་པ་ལ་མ་བཞག་ཨ་ཟེར་ཏེ། རྒྱལ་སྲས་ལག་ལེན་བྱ་དགོས་རེད། བྱང་ཆུབ་སེམས་དཔའི་ཉམས་ལེན་བྱ་དགོས་རེད། ག་རེ་བྱས་ནས་ཉམས་ལེན་བྱ་དགོས་རེད། མིག་གིས་མཐོང་ཡ་དང་ཨམ་ཅོག་གིས་གོ་ཡ་དེ་ལ་བདེན་པ་མ་བརྩིས་བྱས་སོ་སོ་རང་ངོས་ནས་ཤེས་པ་དེ་བེད་སྤྱོད་བཏང་ནས་ཨིན་ཊེ་ལི་ཇེན་སི་དེ་བེད་སྤྱོད་བཏང་ནས་དཔྱད་པ་བྱེད་ཡ་ཅིག་རེད་བ། མཐའ་མའི་དོན་མཐའ་མའི་མཐར་ཐུག་ལ་དངོས་ཡོད་གནས་ཚུལ་ག་རེ་རེད་འདུག་འོ་དེ་དཔྱད་པ་བྱེད་ཡ་ཅིག་རེད་བ། འོ་དེ་བྱས་སོང་ན་ཨ་ནི་རྒྱལ་སྲས་ལག་ལེན་བྱ་དགོས་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱ་གི་ཡོད་རེད་ལབ་ཡོད་རེད་བ། འོ་དེ་22་བྱས། ད་སང་ཉིན་ང་ཚོ་འདི་ཚོ་འགྲོ་ཡ་བྱས། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་རྒྱ་མཚོའི་ཕྱི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ་ཚིག་ག་འདི་སྙན་པོ་འདུག་རེད་བ། འདི་ང་ཚོ་སང་ཉིན་འགྲོ་ཡ་བྱས། ཡ་ཡ། ཨ་ནི་ཁ་སང་བརྙན་ཐུང་ལྟ་རྒྱུ་དེ་ཚོ་ལྟ་ར་ཟེར། འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱས་ལོ། ལྟ་རོགས་བྱས་ཟེར་ན་ཁ་ལོ་རང་སྦྱོང་བྱེད། རང་སྦྱོང་དེ་ཏག་ཏག་ཏུ་བྱེད་རོགས་བྱས་ལོ། མགོ་མ་ཚོས་ན་དྲི་བ་བཏང་གི་འདི་ནས་བྱེད་ད། ཁྱོད་ཚོ་དྲི་བ་བཏང་གི་མི་འདུག་བྱས། ཡ་ཡ། དེ་རིང་འཛིན་གྲྭ་འདི་ལ་ཙམ་བཞག་ལོ། ཡ་ཡ།